ལས་བགོས་ཁ་གསལ་བའི་ཁ་བསླུས་ཚོགས་པ། སྐྱེས་ཕོ་མོ་རྒན་གཞོན་ཚང་མ་འཁྲབ་ཤེས་པའི་ཁྲམ་པ་གཡོ་ཅན། ཕྱི་ཚུལ་ནས་བལྟས་ན་མི་གཅིག་རང་གིས་འབྲེལ་བ་བྱེད་པ་ལྟར་དུ་སྣང་མོད། དོན་དངོས་ཐོག་མི་མང་པོས་འབྲེལ་བ་བྱེད། མིས་འཕྲུལ་དགོས་པའི་ཁ་བསླུས་རྒྱག་ཐབས། བེའུ་ལྗང་པས་ཁྲིད་པའི་ཐབས་ལ་བརྟེན་ནས་གཞན་རྒྱུ་བདག་གིར་བཟུང་། ལྐོག་ཏུ་གབ་པའི་སྐྱེས་པ་འདི་ཡང་སྙིང་སུ་ཡིན་ནམ། ཁྲིམས་ལུགས་རྒྱུན་ཤེས་ལེ་ཚན་ནས་བེའུ་ལྗང་པས་ཁྲིད་པ་ཞེས་པ་སྤྱན་འབུལ་ཞུ་རྒྱུ་ཡིན། རྩ་ཁྲིམས་ཀྱི་སྙིང་སྟོབས་དར་སྤེལ་བཏང་ནས་ཁྲིམས་སྐྱོང་གི་བོད་ལྗོངས་འཛུགས་སྐྲུན་ཆེད། ལྷན་རྒྱས་སྐུ་ཁམས་བཟང་། དུས་ཐོག་ཏུ་ཁྲིམས་ལུགས་རྒྱུན་ཤེས་ཀྱི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། 2019ལོའི་ཟླ་བ་8པའི་ཚེས་7ཉིན་མོའི་གི་དགོང་མོ། ཧའེ་ནན་ཞིང་ཆེན་ཧའེ་ཁོ་གྲོང་ཁྱེར་མེ་ལན་ཆུས་སུ་སྡོད་ཀྱི་ཡོད་པའི་གི་ཨ་ཅག་ལིའུ་ལགས་ཀྱི་བུ་མོ་ཞའོ་ཡུན་ལ་གློག་འཕྲིན་ཁ་བསླུས་ཕོག་པའི་དབང་གིས། སོ་སོའི་གི་ཁྱིམ་ཚང་ནང་ལ་མོ་རང་རང་སྲོག་ཤོར་ཤག་ཧའེ་ནན་གྱི་ཉེན་རྟོག་པས་དུས་ཚོད་གང་འཚམ་ཅིག་གི་རིང་ལ་མྱུལ་དཔྱད་ཅིག་བྱེད་དུས། གློག་འཕྲིན་ཁ་བསླུས་རྒྱག་མཁན་དྲ་རྒྱ་འདི་དོན་དངོས་ཐོག་ལ་ཕྱི་རྒྱལ་ལ་ཡོད་པའི་གི་ཁ་བསླུས་ཚོགས་པ་ཞིག་གིས་བཟོས་པ་ཡིན་པ་ཤེས་ཤག་ད་ཁོ་ཚོས་དྲ་ཚིགས་འདི་བརྒྱུད་བྱས་གློག་འཕྲིན་ཁ་བསླུས་རྒྱག་གི་ཡོད་རེད། ཁོ་ཚོས་ཁ་བསླུས་བརྒྱབ་པ་འདི་ཞའོ་ཡུན་གཅིག་པུ་མ་རེད། དེའི་ནང་གི་ཁོངས་མི་མང་པོ་ཅིག་རྒྱལ་ནང་ནས་ཕྱི་རྒྱལ་ལ་ལྐོག་བྲོས་བྱས་པ་དེ་འདྲ་རེད། མ་ཟད་མི་ཁག་ཅིག་ལོ་གཅིག་དུས་བཞི་ཚང་མ་ཕྱི་རྒྱལ་ལ་བསྡད་ཀྱི་ཡོད་རེད། ཡང་ཁག་ཅིག་ཡིན་ན་དུས་ངེས་མེད་ཀྱི་ཕྱི་རྒྱལ་དང་རྒྱལ་ནང་ལ་ཕར་འགྲོ་ཚུར་འོང་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཧའེ་ནན་དང་ཡུན་ནན་ཞིང་ཆེན་གཉིས་ཀྱི་ཉེན་རྟོག་པ་མཉམ་ལས་བྱས་རྗེས་ཚོགས་པ་དེའི་ནང་གི་ཉེས་ཅན་པ་ཁག་ཅིག་འཛིན་བཟུང་བྱས་ཤག་ད་དེའི་རྗེས་ལ་གྱོད་གཞི་དེ་ཧའེ་ཁོ་གྲོང་ཁྱེར་མེ་ལན་ཆུས་མི་དམངས་ཞིབ་དཔྱོད་ཁང་ལ་ཞིབ་དཔྱོད་བྱེད་རྒྱུ་ལ་རྩིས་སྤྲད་ཤག་དཔང་རྟགས་ལས་གསལ་བར། འདི་ནི་ལས་བགོས་ཧ་ཅང་ཁ་གསལ་བའི་གློག་འཕྲིན་ཁ་བསླུས་ཚོགས་པ་ཞིག་ཡིན་ཅིང་། ཞའོ་ཡུན་ལ་ཁ་བསླུས་རྒྱག་མཁན་དེ་ནི་དེ་དག་ནང་གི་ཚོགས་ཆུང་གཅིག་ཡིན་པ་རེད། ཁོ་ཚོར་ཁ་བསླུས་ཚོགས་པ་གཅིག་འདུག་ཚོགས་པ་དེར་ཚོགས་ཆུང་ཁ་ཤས་ཡོད་པ་འདྲ། ཚོགས་ཆུང་རེ་རེར་མི་བཞི་ནས་ལྔ་བར་འདུག་ད་མི་དེ་ཚོས་ཁྱུག་དབྱིངས་བརྒྱུད་བྱས་ཁ་བསླུས་རྒྱག་སའི་ཡུལ་གཏན་འཁེལ་ཚར་བའི་རྗེས་ལ་ཡ། ཁ་བསླུས་རྒྱག་ཡུལ་དང་འཕྲིན་ཕྲན་གྱི་འབྲེལ་བ་བཙུགས་བྱས། འཕྲིན་ཕྲན་བརྒྱུད་བྱས་གནས་ཚུལ་གཏོང་མཁན་དང་འབྲེལ་བ་བྱེད་ཀྱི། ཁ་བསླུས་ཚོགས་པ་དེར་མི་མང་ཙམ་ཡོད་ཅིང་། ཁོ་ཚོས་བརྙན་ཐུང་སྟེགས་བུ་ཁག་དང་གྲོགས་སྒྲིག་མཉེན་ཆས་ཁག་གི་སྟེང་ནས་ཁ་བསླུས་ཀྱི་ཁ་གཏད་གང་མང་འཚོལ་བཞིན་ཡོད། མ་ཟད་དགེ་རྒན་ཆེན་མོ་བའི་གཏམ་གླེང་ཉམས་འགྱུར་གྱི་ཐོག་ནས་གཏམ་གླེང་བྱས་ཏེ་ཕན་ཚུན་དགའ་རོགས་འབྲེལ་བ་འཛུགས་ཀྱི་ཡོད། ལིའི་ཆེ་གེ་མོ་ནི་ཁ་བསླུས་ཚོགས་པ་དེའི་ནང་གི་ཡིན་ཅིང་། ཞའོ་ཡུན་ལ་ཁ་བསླུས་རྒྱག་མཁན་གྱི་གྲས་ཤིག་ཀྱང་ཡིན། ད་ཁོ་ཚོས་སྐྱེས་ཕོ་མོ་རྒན་གཞོན་ག་རེ་ཡིན་ནའི་འཁྲབ་ཐུབ་ཀྱི། གང་ལྟར་ཁ་བསླུས་ཕོག་མཁན་གྱིས་ཁོ་ཚོ་ནང་དོན་ནང་མ་བླུགས་པ་དང་། སུ་མེད་པའི་གཞུག་གུ་ལ་ཡ་རྟག་པར་སེམས་ཁུར་བྱེད་དགོས་བྱས་རྗེས། གང་ལྟར་ཉིན་མ་གཅིག་སེམས་འགུལ་ཐེབས་པ་བཟོ་གི། འབྱོར་པ་ཅན་དང་རྫིག་པོ། ཉམས་དོད་པའི་མི་ཡིན་ཁུལ་བྱས་རྗེས་གནོད་འཚེ་ཕོག་མིར་བརྩེ་དུང་ལེན། དགའ་རོགས་ཀྱི་འབྲེལ་བ་བཙུགས་རྗེས། གནོད་འཚེ་ཕོག་མིའི་ཡིད་ཆེས་ཐོབ་པའི་རྗེས་ལ་ཡ་ཁོ་ཚོ་དང་མཉམ་དུ་མ་འཇོག་བྱེད་དུ་བཅུག་སྔོན་ལ་ཡ་གནོད་འཚེ་ཕོག་མིར་དངུལ་འབོར་ཆུང་ཆུང་གི་མ་འཇོག་དེ་འདྲས་བྱེད་དུ་བཅུག་རྗེས། མ་འཇོག་གི་སྟེགས་བུ་དེ་ཁོ་ཚོ་རང་གིས་ཚོད་འཛིན་བྱེད་ཀྱི། དོགས་ཡོད་ཉེས་ཅན་པས་སྔོན་ལ་གནོད་འཚེ་ཕོག་མཁན་ལ་ཁེ་སྤོགས་ཆུང་ཆུང་རག་ཐབས་བྱེད་པ་དང་། གནོད་འཚེ་ཕོག་མཁན་གྱིས་དེ་བས་མང་བའི་མ་འཇོག་བྱེད་སྐབས་ད་གཟོད་གཞི་ནས་ཁ་བསླུས་རྒྱག་གི་ཡོད། གནོད་འཚེ་ཕོག་མཁན་གྱིས་གྱོང་གུན་ཁ་གསབ་བྱེད་སྙམ་པའི་སེམས་ཁམས་ལ་ལྟོས་ནས་བེའུ་ལྗང་པས་ཁྲིད་པའི་ཐབས་ལ་བརྟེན་ནས་དངུལ་དེ་བས་མང་བ་ཁ་བསླུས་རྒྱག་ཐབས་བྱེད་ཀྱི་ཡོད། ལམ་སང་ཁ་བསླུས་རྒྱབ་ཡག་བྲེལ་བ་བྱེད་ཀྱི་མི་འདུག་དོན་ཆེན་སྒྲུབ་པར་ངང་རིང་དགོས་ཞེས་པའི་དཔེ་ནང་བཞིན་བསླུ་བྲིད་བྱས་བྱས་གནོད་འཚེ་ཕོག་མཁན་ལ་མ་འཇོག་ཆེ་རུ་ཆེ་རུ་གཏོང་དུ་བཅུག་བཞག་གནོད་འཚེ་ཕོག་མིར་ཁ་བསླུས་ཕོག་པའི་རྗེས་སུ། ཁོ་ཚོས་གནོད་འཚེ་ཕོག་མཁན་ལ་ཁ་བསླུས་རྒྱག་པའི་ཐབས་ཤེས་སྣ་མིན་སྣ་ཚོགས་ཤིག་སྤྱོད་ཀྱི་ཡོད། དངུལ་ག་ཚད་མ་འཇོག་བྱེད་དུ་བཅུག་ན། ཁེ་སྤོགས་འདོན་ཆོག་གི་རེད། ད་དེ་ཐད་ལ་ཡང་རྟག་པར་ཁ་གཡར་ས་འཚོལ་བྱས་དེའི་ནང་མུ་མཐུད་དངུལ་བླུག་ཏུ་བཅུག་གི་ཡོད་རེད། ཁྲིམས་འགལ་ལས་ཐོབ་པའི་དངུལ་དེ་དག་ཁྲིམས་མཐུན་དུ་བསྒྱུར་མཁན་གྱིས་དངུལ་དེ་དག་མཐར་རྒྱལ་ནང་གི་རྩིས་ཁྲ་མང་དག་ནང་ཁག་བགོས་ནས་བསྒྱུར་གྱི་ཡོད། ད་ཁོ་ཚོའི་གོམ་སྟབས་གསུམ་པ་དེ་ནི། རྒྱལ་ནང་གི་དངུལ་བཏོན་ཡག་ཡོད་པའི་དངུལ་ཁང་གི་རྩིས་ཁྲ་ལ་ཡང་དངུལ་དེ་ཚོ་ཕར་བསྒྱུར། དངུལ་འདོན་མཁན་དེ་ཚོས་ཁ་བསླུས་བརྒྱབ་པའི་དངུལ་དེ་ཚོ་ཚང་མ་མཐའ་མཚམས་ལ་ཡང་དབོར་གྱི་ཡོད་རེད། ཉེན་རྟོག་པས་འཛིན་བཟུང་བྱས་པའི་དོགས་ཡོད་ཉེས་ཅན་པའི་ཁྲོད་མང་དག་ཞིག་ནི་ཁ་བསླུས་ཚོགས་པའི་ཁོངས་མི་ཡིན་ཅིང་། ཞའོ་ཡུན་ལ་ཁ་བསླུས་རྒྱག་མཁན་ཚོགས་ཆུང་གི་ཁོངས་མིས་ངོས་ལེན་ཞུས་པར། ཞའོ་ཡུན་ལ་ཁ་བསླུས་རྒྱག་པའི་བརྒྱུད་རིམ་ནང་ཁོང་ཚོ་ཚང་མས་ཞའོ་ཡུན་གྱི་དགའ་རོགས་ཐང་མིང་ཡིན་ཁུལ་བྱེད་མྱོང་ཡོད་ཟེར། མོ་རང་དང་འབྲེལ་བ་བཙུགས་མཁན་དེ་ཚོ་གཏན་འཇགས་ཀྱི་མི་དེ་འདྲས་མ་རེད་ཤག་ད་ཡིན་ནའི་གནོད་འཚེ་ཕོག་མཁན་གྱི་ངོས་ནས་བཤད་ན་མི་གཅིག་རང་དང་འབྲེལ་བ་བྱེད་ཀྱི་ཡོད་པའི་ཚོར་སྣང་ཅིག་སྟེར་གྱི་ཡོད་རེད། དོན་དངོས་ཐོག་མི་མང་པོ་ཅིག་དང་འབྲེལ་བ་བྱེད་ཀྱི་ཡོད་རེད། ངོས་ལེན་ཞུས་པར། ཟླ་བ་7པའི་ཟླ་སྟོད་དུ་དོགས་ཡོད་ཉེས་ཅན་པ་ལིན་ཆེ་གེ་མོས་བརྙན་ཐུང་སྟེགས་བུ་ཞིག་ལས་ཞའོ་ཡུན་དང་འབྲེལ་བ་བཙུགས་པ་དང་། སྐབས་དེར་ཁོ་པའི་འཕྲིན་ཕྲན་གྱི་མིང་ལ་ཡ་ཕི་ཟེར་ཞིང་། ཁོ་པས་ཞའོ་ཡུན་ལ་རང་ཉིད་ཀྱི་མིང་ལ་ཐང་མིང་ཟེར་གྱི་ཡོད་ལ། འབྱོར་བདག་ཞིག་གི་བུ་ཡིན་ཟེར། གཏམ་སྙན་སྣ་ཚོགས་བཤད་པས་མི་རིང་བར་ཁོ་པར་ཞའོ་ཡུན་གྱི་ཡིད་ཆེས་ཐོབ་པས་ཁོ་གཉིས་དགའ་རོགས་ཀྱི་འབྲེལ་བར་གྱུར། མི་ཟེར་མཁན་དེ་དགའ་རོགས་བསྒྲིགས་ཏེ་ག་རེ་བཤད་ནའི་ཡིད་ཆེས་འགྲོ་གི་རེད། དགའ་རོགས་ཀྱི་འབྲེལ་བ་གཏན་འཁེལ་ཚར་བའི་རྗེས་ལ་ཡ་ཁ་བསླུས་རྒྱག་གི་རེད། གལ་སྲིད་དགའ་རོགས་ཀྱི་འབྲེལ་བ་མ་བཙུགས་ན་གནོད་འཚེ་ཕོག་མཁན་གྱིས་ཀྱང་དངུལ་གཏོང་གི་མ་རེད། སྒོར་100་ཕར་བཞག་སྒོར་10་ཡིན་ནའི་ཡིད་ཆེས་བྱེད་མདོག་ཁ་པོ་མ་རེད། ཟླ་བ་7་པའི་ཚེས་10་ཉིན་དོགས་ཡོད་ཉེས་ཅན་པ་ཨ་ཚི་ཡིས་འཕྲིན་ཕྲན་མིང་དེ་རང་སྤྱད་ནས་ཞའོ་ཡུན་དང་འབྲེལ་བ་བྱས་ཤིང་། ཞའོ་ཡུན་ལ་ཁེ་སྤོགས་ཆེན་མོ་ཡོད་ཟེར་བའི་རྩིས་ཁྲ་དེའི་སྟེང་མ་འཇོག་ཉུང་ངུ་བྱས་ནས་ཁ་མཆུ་བརྡབ་རྒྱུར་བསླུ་བྲིད་བྱས། ཨོ། མིང་ཐོ་རྫུན་མ་བརྗེ་པོ་བརྒྱབ་ཚར་བའི་རྗེས་ལ་ཡ་ཟླ་བ་7་པའི་ཚེས་8་དང་15་ཉིན། ཞའོ་ཡུན་གྱིས་དངུལ་ཁང་གི་རྩིས་ཁྲའི་སྟེང་ལ་ཡ་ཚེས་15་དང་ཚེས་19་ཉིན་འབོར་ཆུང་མ་དངུལ་གཅིག་བླུགས་པའི་རྩིས་ཁྲ་རེད། དངུལ་མང་ཆེ་བ་སྒོར་བརྒྱ་ཕྲག་ཁ་ཤས་དང་སྟོང་ཕྲག་གཡས་གཡོན་གཅིག་རེད། དྲ་ཐོག་ལ་སྒོར་5,000་བླུགས་ཡོད་རེད། ད་ཐེངས་མ་འཇོག་བྱེད་སྐབས་ཞའོ་ཡུན་གྱི་ལག་ཐོག་ལ་སྒོར་1,000་ལས་མེད། ཨ་ཚི་ཡིས་རྫུས་པའི་འབྱོར་བདག་གི་བུ་ཐང་མིང་གིས་དེའི་སྟེང་ཞའོ་ཡུན་གྱི་མིང་ཐོག་ནས་སྒོར་4,000་མ་འཇོག་བྱེད་རོགས་བྱེད་ཁུལ་བྱས། སྟེགས་བུ་རྫུན་མ་དེའི་ཐོག་ནས་མཐོང་བ་དགའ་རོགས་ཡིན་ཟེར་ཟེར་མཁན་དེས་མོ་རང་ལ་ཡ་སྒོར་4,000་བླུག་རོགས་བྱས་པ་རེད། དོན་དངོས་ཐོག་ལ་ཡ་གྲངས་གཞི་དེ་རྫུན་མ་རེད། དངོས་སུ་བླུགས་ཡོད་མ་རེད། གང་ཡིན་ཟེར་ན་དེའི་གོང་ལ་ཡ་སྒོར་1,000་ཁ་བསླུས་བརྒྱབ་པ་དེ་དེའི་དངུལ་རེད་པ། དེས་མགོ་སྐོར་ཕོག་ཡུལ་དེའི་བློ་འགུག་ཐུབ་པ་བྱུང་བ་རེད། ད་ལམ་ཁ་བསླུས་རྒྱག་རྒྱུ་ལམ་ལྷོང་བྱུང་རྗེས་ཞའོ་ཡུན་གྱི་དོགས་ཟོན་ཡོངས་སུ་ཤོར་ཟིན། ཟླ་བ་7་པའི་ཚེས་20་ཉིན་ལི་ཆེ་གེ་མོ་དང་ཁྲེན་ཆེ་གེ་མོ། ཨ་ཙི་སོགས་ཀྱིས་སླར་ཡང་ཞའོ་ཡུན་ལ་སྒོར་5,000་མ་འཇོག་བྱེད་རྒྱུར་བསླུ་བྲིད་བྱས་ཤིང་། དེའི་རྗེས་སུ་ལི་ཆེ་གེ་མོ་ལ་སོགས་པས་མུ་མཐུད་དགའ་རོགས་ཐང་མིང་གི་མིང་ཐོག་ནས་ཞའོ་ཡུན་ལ་ཁྱོན་བསྡོམས་སྒོར་20,000་ལྷག་ཁ་བསླུས་བརྒྱབ། མཐར་ཁོ་ཚོས་ཞའོ་ཡུན་ལ་དངུལ་རྩ་བ་ནས་ཐོན་ཡག་མེད་པ་ཤེས་སྐབས་ད་གཟོད་ཁོ་མོ་ནག་དོན་ནང་བླུགས་ནས་འབྲེལ་བ་བཅད། ཞའོ་ཡུན་གྱིས་བརྩེ་དུང་དང་རྒྱུ་ནོར་ཕྱོགས་གཉིས་ཀྱི་ཐོག་ནས་མགོ་སྐོར་ཕོག་པ་ཤེས་པས་གནོང་འགྱོད་གཏད་མི་ཟིན་པར་རང་ཁྱིམ་དུ་རང་སྲོག་བཅད། 2020་ལོའི་ཟླ་བ་7་པར་ཞའོ་ཡུན་ལ་ཁ་བསླུས་རྒྱག་མཁན་ལི་ཆེ་གེ་མོ་སོགས་ཁྲིམས་རར་ཐོན་ནས་ཁྲེལ་གཅོད་དང་ལེན་བྱས་པ་རེད། ཨོ། ཞུ་སྦྱོར་ཕྱི་མ་དེ་རྒྱུ་ནོར་བཅོམ་མཁན་གཙོ་བོ་དེ་རེད། ཁ་བསླུས་ཀྱི་གྱོད་དོན་དེའི་ནང་གཙོ་ཁྲིད་ཀྱི་ནུས་པ་བཏོན་ཤག་ཞུ་སྦྱོར་ཕྱི་མ། ཞུ་གཏུག་བརྒྱབ་པའི་གྱོད་དོན་དང་ཉེས་མིང་ཐད་ལ་རང་ལ་ག་རེ་ལབ་ཡག་ཡོད་པས། བསམ་འཆར་མང་པོ་བཤད་ཡག་ཡོད། ཁྲེན་ཆེ་གེ་མོ་ལགས་སོགས་ཟླ་བ་5་པ་ནས་ཚོགས་པ་དེའི་ནང་ཞུགས་པ་རེད། གནོད་འཚེ་ཕོག་མི་ལ་ཡ་ཁ་བསླུས་བརྒྱབ་པ་རེད། ང་ཟླ་བ་7་པའི་ཚེས་20འི་རྗེས་ལ་ཡ་ཁོང་ཚོར་ག་འདྲས་ཁ་བསླུས་རྒྱག་སྟངས་བསླབས་པ་རེད་ཟེར་ཡག་དེ་མི་སྲིད་པ་ཅིག་རེད། མ་གཞི་བྱས་ན་རྗེས་ལ་ཚོགས་པའི་ནང་ཞུགས་པ་རེད། ཡིན་ནའི་ང་གྱོད་དོན་དེའི་བརྒྱུད་རིམ་ཧྲིལ་པོའི་ནང་ཞུགས་མེད། ང་དཀྱིལ་ལ་ཡ་ཞུགས་པ་ཡིན། ད་རེས་ཀྱི་གྱོད་དང་འབྲེལ་བའི་ཁ་བསླུས་ཚོགས་པའི་ནང་ལི་ཆེ་གེ་མོ་ནི་དར་མ་གཅིག་པུ་དེ་ཡིན་ཞིང་། འདྲི་གཅོད་བྱེད་སྐབས་ཁོ་པས་རང་ཉིད་ཚོགས་པ་དེའི་ནང་ཁོངས་མི་སྤྱིར་བཏང་བ་ཞིག་ཡིན་ཞེས་དག་འབུད་ཡང་ཡང་བྱས། ང་རང་ཡང་སྦྱིན་བདག་སྟག་ཆེ་གེ་མོ་དང་སྤྱི་ཁྱབ་དོ་དམ་པ་ཝུའུ་ཆེ་གེ་མོའི་གཡོ་བྱུས་འོག་ཀུང་སིར་ཞུགས་པ་ཡིན། ཚོགས་པ་དེའི་སྒྲིག་འཛུགས་བྱེད་མཁན་མིན། ངས་མིང་རྫུན་མ་སྤྱད་བྱས་བྱས་གནོད་འཚེ་ཕོག་མཁན་དང་འབྲེལ་བ་བྱས་པ་དེ་འདྲས་མིན། ཚོགས་པ་དེའི་འགོ་ཁྲིད་ཡང་ག་ཡེ་མིན། ཚོགས་པ་དེའི་ཐད་ཀའི་འགོ་ཁྲིད་ཡང་མིན་ཙང་། བྱས་ཙང་གྱོད་དོན་དེའི་ནང་གི་བྱེད་གཏེ་མ་རེད་བསམ་གི། ལི་ཆེ་གེ་མོས་ཁ་བསླུས་བརྒྱབ་པའི་སྐབས་ལ་ཞའོ་ཡུན་གྱི་དགའ་རོགས་ཡིན་ཁུལ་བྱས་རྗེས་ཁ་བསླུས་རྒྱག་ཡས་ཀྱི་ཐབས་ཤེས་ཁ་ཤས་བཏོན་པ་ཡིན་མ་གཏོགས། ཁོ་རང་བྱེད་གཏེ་གཙོ་བོ་དེ་མིན་ཟེར་ལབ་ཤག་ད་ཡིན་ནའི་ལས་ཞའོ་ཡུན་གྱི་ངོས་ནས་བཤད་པ་ཡིན་ན་མོ་རང་གི་བརྩེ་དུང་མགོ་བཏང་པའི་སྒང་ལ་དངུལ་ཡིན་ནའི་ལས་ཁ་བསླུས་ཤོར་ཙང་མཐའ་མ་དེ་རང་ཤི་རྒྱག་དགོས་ཁེལ་བ་རེད། དེའི་རྐྱེན་གྱིས་ནང་མི་ཚང་མ་ལོ་སྡུག་བསྔལ་གྱི་རྒྱ་མཚོའི་ནང་ལ་ལྷུང་བ་རེད། བུ་མོ་དེ་སློབ་གྲྭ་ཆེན་མོ་བཏང་བ་ཡིན། ད་ལྟ་ཁྱིམ་ཚང་དེ་དེ་འདྲ་ཆགས་སོང་། ད་ཡོང་འབབ་བཟོ་མཁན་ང་རང་གཅིག་པོ་རེད། བཟའ་ཟླ་ནི་གཟུགས་པོ་ཐང་པོ་མེད། བུ་མོ་དེ་ལོ་ཆུང་ཆུང་དེ་འདྲ་རེད། ཡོང་འབབ་ཏོག་ཙམ་ཅིག་གི་ཆེད་དུ་མི་དེ་ཚོ་རྒྱུ་དག་མེད་པ་དེ་འདྲ་ག་འདྲ་སེ་ཡིན་ན། ཁྱོ་ནད་ཀྱིས་མནར་ནས་ཁྱིམ་དུ་སྡོད་པ་ལས་ངལ་ལས་གང་ཡང་བྱེད་ཐུབ་ཀྱི་མེད་པས་ལོ་དེ་དག་ནང་ཨ་ཅག་ལི་ལགས་དང་བུ་མོས་ཁྱིམ་ཚང་དེ་སྐྱོང་གི་ཡོད། ཡིན་ན་ཡང་ད་ཆ་བུ་མོ་ཚེ་ལས་འདས་པའི་ཁར་ཁྱིམ་གྱི་གསོག་དངུལ་ཡང་ཚང་མ་ཁ་བསླུས་ལ་ཤོར། ཞའོ་ཡུན་གྲོངས་པས་ཨ་ཅག་ལི་ལགས་ཀྱི་འཚོ་བའི་རེ་བ་རྦད་དེ་ཆད། ཨ་ཅག་ལི་ལགས་ཀྱིས་བར་ཆད་སྐོར་གྲོང་ལྷན་གྱིས་ཐོས་རྗེས་ཁྱིམ་ཚང་དེར་མ་མཐའི་འཚོ་རྟེན་འགྲོ་ལུགས་གཉེར། སྤྱི་ཕན་སྒྲིག་འཛུགས་ཁག་ཅིག་གིས་ཀྱང་ཨ་ཅག་ལི་ལགས་འཚོལ་ནས་ཁོ་མོར་འཚོ་བའི་རེ་བ་གསར་པ་སྦྱིན་གང་ཐུབ་བྱས། ང་ཚོས་གནས་ཚུལ་དེ་ཤེས་པའི་རྗེས་ལ་གྲོང་ལྷན་དང་ཁྲོམ་གཞུང་ལ་སོགས་པའི་ཐེམ་དུད་རེ་རེ་བཞིན་བཅར་འདྲི་ཞུ་གར་ཕྱིན་པ་ཡིན། ཁོ་ཚོའི་འཚོ་བ་ལ་དཀའ་ངལ་ཡོད་པ་བདེན་པ་རེད། བྱས་ཙང་ང་ཚོས་གྲོང་ལྷན་ལ་མ་མཐའི་འཚོ་རྟེན་འགྲོ་ལུགས་གཉེར་གར་ཤོག་ལབ་པ་ཡིན། ཆུས་ནས་ཞིབ་དཔྱད་དང་ཆོག་མཆན་སྤྲད་པ་བརྒྱུད། བཟའ་མི་གཉིས་མ་མཐའི་འཚོ་རྟེན་ལོངས་སུ་སྤྱོད་བཞིན་ཡོད་རེད། སྒོ་བསྟེན་ལ་ཡང་སྨན་ཉོ་གར་ཕྱིན་ནས་ང་ཚོས་པ་སེ་ཡག་པོ་ཉར་བྱས་སྡོད་ཨ། གང་ཚང་བསགས་ཚར་བའི་རྗེས་ལ་ཡང་གནས་སྐབས་རོགས་སྐྱོར་རེ་ཞུ་བྱེད་ཆོག་གི་རེད་ལབ་པ་ཡིན། སྤྱི་ཚོགས་དང་སྲིད་གཞུང་ཚན་པའི་རོགས་སྐྱོར་འོག་ཨ་ཅག་ལི་ལགས་བཟའ་ཚོ་གཉིས་ཀྱི་འཚོ་བར་འགན་ལེན་གང་འཚམ་བྱུང་། ཡིན་ན་ཡང་བུ་མོར་ཁ་བསླུས་རྒྱག་མཁན་དེ་དག་ཁྲིམས་ཀྱི་རྒྱ་ལ་ཚུད་རྒྱུ་དེ་ཁོ་ཚོའི་རེ་བ་ཆེ་ཤོས་དེ་ཡིན། ངས་ཁྲིམས་ལུགས་དྲང་གཞག་དང་འདྲ་མཉམ་ཡིན་པའི་ཡིད་ཆེས་ཡོད། ངའི་རེ་བ་ལ་ཡང་ཆད་པ་ནན་པོ་གཅོད་ཡག་གི་རེ་བ་ཡོད། དེ་ནས་ཁོས་ཁ་བསླུས་བརྒྱབ་པའི་དངུལ་དེ་གས་ཚུར་རག་ཡག་གི་རེ་བ་ཡོད། 2021ལོའི་ཟླ་བ་4པའི་ཚེས་29ཉིན། ཧའེ་ཀོའུ་གྲོང་ཁྱེར་མེ་ལན་ཆུས་མི་དམངས་ཁྲིམས་ཁང་གིས་ལི་ཆེ་གེ་མོས་ཁ་བསླུས་བརྒྱབ་པའི་ཉེས་པར་དམིགས་ནས་དུས་བཀག་བཙོན་འཇུག་ལོ་5བྱེད་རྒྱུ་མ་ཟད། དངུལ་ཆད་སྒོར་ཁྲི་3གཅོད་རྒྱུ་དང་། ཚོགས་པའི་ཁོངས་མི་གཞན་དག་གིས་འགེབས་སྲུང་དང་སྦས་སྐུང་བྱས་པའི་ཉེས་པར་དམིགས་ནས་དུས་བཀག་བཙོན་འཇུག་ལོ་2དང་ཟླ་བ་2ནས་ལོ་4དང་ལོ་ཕྱེད་བར་བྱེད་རྒྱུ་མ་ཟད། དངུལ་ཆད་སྒོར་ཁྲི་1ནས་75000བར་གཅོད་རྒྱུའི་ཁྲིམས་ཐག་བཅད་པ་རེད། ད་གྱོད་དོན་འདིའི་ནང་ལ་བུ་མོ་ཆུང་ཆུང་དེ་གློག་འཕྲིན་ཁ་བསླུས་ཕོག་རྗེས་མཐའ་མ་དེ་རང་སྲོག་བཅད་བཞག་ད་གནས་ཚུལ་འདི་འདྲ་ཞིག་གོ་དུས་དངོས་གནས་བློ་ཕམ་པའི་སྒང་ལ་ཡིད་སྐྱོ་དགོས་ཡ་རང་ཅིག་རེད་འདུག་ལྷག་པར་དུ་ཁ་བསླུས་རྒྱག་མཁན་དེ་ཚོ་ལ་དངོས་གནས་ཁོང་ཁྲོ་ཟ་དགོས་ཡ་རང་རེད། ད་གློག་འཕྲིན་ཁ་བསླུས་ཟེར་ཡ་དེ་ག་འདྲས་རྒྱག་གི་ཡོད་ན། མི་མང་པོ་འདི་འདྲས་ལ་ཁ་བསླུས་ཕོག་ཡས། འོ་ན་ཁ་བསླུས་རྒྱག་མཁན་དེ་ཚོས་མགོ་སྐོར་གཏོང་ཡས་ཀྱི་གཡོ་འཕྲུལ་ག་འདྲས་རེ་ཅིག་བརྩི་གི་ཡོད་ན། དེ་ཚོའི་ཉེས་པ་ལ་ཁྲིམས་ལུགས་ཐོག་ཡང་ཁྲིམས་ཆད་ཀྱི་གཏན་འབེབས་ག་འདྲས་ཡོད་ན། ང་རང་ཚོ་ཀྲུང་གོ་མི་དམངས་སྤྱི་བདེ་སློབ་ཆེན་གྱི་དགེ་རྒན་ཆེན་མོ་བ་ཡང་ཡུས་ཅོན་ལགས་ཀྱིས་གསལ་འགྲེལ་ལ་ཅིག་གསན་གནང་འདུག་དེང་སང་གི་གློག་འཕྲིན་ཁ་བསླུས་ཉེས་གསོག་བྱ་སྤྱོད་དེ་ཚོ་མང་ཆེ་བ་ཚོགས་པའི་རྣམ་པའི་ཉེས་གསོག་བྱ་སྤྱོད་ཅིག་རེད། ཐ་ན་ཐོན་ལས་རྣམ་པའི་ལས་གཉེར་བྱས་བྱས་དེ་སྒྲིག་འཛུགས་བྱེད་མཁན་དང་ཆ་བགོས་བྱེད་མཁན། སྣེ་ཁྲིད་བྱེད་མཁན། དེ་མིན་མ་དངུལ་བསྒྱུར་རོགས་བྱེད་མཁན་དང་། དངུལ་ཁང་གི་རྩིས་ཁྲ་དང་ཡུལ་མིའི་ཐོབ་ཐང་ལག་ཁྱེར་ལ་སོགས་མཁོ་འདོན་བྱེད་མཁན། མ་འཇོག་སྟེགས་བུ་རྫུན་མ་དང་རྒྱན་རྩེད་སྟེགས་བུ་མཁོ་འདོན་བྱེད་མཁན་ལ་སོགས་པ་ཡོད་རེད། ད་དེ་ཚོའི་ནང་ལ་ཡང་ཕྱུག་བདག་གི་བུ་ཕྲུག་དང་། ཆང་ས་མ་བརྒྱབ་པའི་ཕོ་ཧྲེང་མོ་ཧྲེང་། རྒྱུ་ནོར་གསོག་འཇོག་མཁས་པ་ལ་སོགས་པའི་མིང་རྫུན་མ་འཁྱེར་ཁ་པར་བརྒྱབ་བྱས་ཁ་བསླུས་རྒྱབ་མཁན་སྣ་ཚོགས་ཡོད་རེད། དེ་ཚོས་ཁ་བསླུས་ཕོག་མཁན་དང་ཐད་ཀར་འབྲེལ་བ་བྱེད་ཀྱི་ཡོད་རེད། དེ་འདྲས་སེ་ཁ་བསླུས་ཕོག་མཁན་གྱི་ཡིད་ཆེས་ཐུབ་ཐབས་བྱེད་ཀྱི་ཡོད་རེད། ཁོ་ཚོས་ཁ་བསླུས་བརྒྱབ་པའི་ཉེས་གསོག་བྱ་སྤྱོད་དེའི་ནང་མི་འདྲ་མིན་སྣ་ཚོགས་ལ་འཛུལ། ནུས་པ་ཡོད་ནའི་འདྲ་མིན་སྣ་ཚོགས་ཅིག་སྟོན་གྱི་ཡོད་རེད། ཁྲིམས་ལུགས་ཐོག་མི་གཉིས་ཡན་ཆད་ཀྱིས་རྐང་བཙུགས་བྱས་ཉེས་པ་བསགས་པའི་བྱ་སྤྱོད་དེའི་རིགས་ལ་ཐུན་མོང་ཐོག་ཉེས་པ་བསགས་པ་ཟེར་གྱི་ཡོད་རེད། ཐུན་མོང་ཐོག་ཉེས་པ་བསགས་པ་ཟེར་ཡག་དེ་ཁྲིམས་ལུགས་ཐོག་ཉེས་ཅན་པ་སོ་སོས་ཉེས་གསོག་བྱ་སྤྱོད་དེའི་ནང་བཏོན་པའི་ནུས་པ་དང་ཉེས་གསོག་བྱ་བའི་ནང་གི་གནས་བབ་མི་འདྲ་བ་གཞིགས་བྱས་ཁྲིམས་ཆད་མི་འདྲ་བ་ཡོད་རེད། ད་ད་ལྟ་ཁ་བསླུས་རྒྱག་མཁན་ཁག་ཅིག་གིས་ནི་ཁ་བསླུས་རྒྱག་ཐབས་དེ་སྣ་མིན་སྣ་ཚོགས་ལ་ཡང་འགྱུར་འགྲོ་གི་ཡོད་རེད་པ། ད་ཡིན་ནའི་ལས་དེ་རིང་གི་གྱོད་དོན་འདིའི་ནང་གི་ཁ་བསླུས་རྒྱབ་ཡས་འདི་རེད་པ། ཨ་ནི་ཐབས་ཤེས་དེ་མ་སོང་ན་ནམ་རྒྱུན་ང་རང་ཚོས་ཀྱི་མཐོང་མང་བ་ཅིག་རེད། སྔོན་ལ་ཡིན་ན་དགའ་རོགས་འདྲི་ཁུལ་བྱས། ཨ་ནི་ཕ་ནང་ངོས་ཀྱི་ཡིད་ཆེས་དེ་ཐོབ་རུ་བཅུག་ད་བརྩེ་དུང་གི་ནང་ལ་ལྷུང་བ་ད་རང་ལ་གཞི་ནས་ཅིག་རྒྱུ་ནོར་གསོག་ཡས་ཀྱི་ཐབས་ཤེས་ཡོད་པ་ད། ཡང་མིན་ན་ཅིག་མ་འཇོག་བྱེད་རུ་བཅུག་པ། ཡང་མིན་ན་ཅིག་དངུལ་གཡར་སྐུལ་བྱས་རྗེས་ཕ་ནང་ངོས་ལ་ཁ་བསླུས་རྒྱབ་ཤེས་དགོས། ཁ་བསླུས་རྒྱབ་ཐབས་འདི་རིགས་ག་འདྲས་བྱས་རྗེས་ང་རང་ཚོ་སྔོན་འགོག་རེ་བྱེད་དགོས་ན། ང་ཚོས་ཀྲུང་གོ་མི་དམངས་སྤྱི་བདེ་སློབ་ཆེན་གྱི་དགེ་རྒན་ཆེན་མོ་བ་རྒན་ཡང་ཡུས་ཅོན་ལགས་ཀྱིས་གསལ་འགྲེལ་ལ་ཅིག་གསན་གནང་འདུག་གློག་འཕྲིན་དྲ་རྒྱའི་ཁ་བསླུས་ལ་དབྱེ་ན། གྲོགས་པོ་སྒྲིག་པའི་ཐབས་ལ་བརྟེན་བྱས་ཁ་བསླུས་རྒྱབ་ཐབས་དང་། མ་འཇོག་ཆེད་དུ་འཇུག་པའི་ཐབས་ལ་བརྟེན་བྱས་ཁ་བསླུས་རྒྱག་ཐབས་གཙོ་བོ་རིགས་གཉིས་ཡོད་རེད། གློག་འཕྲིན་དྲ་རྒྱའི་ཁ་བསླུས་སྔོན་འགོག་བྱེད་རྒྱུ་དེ་ངེས་པར་དུ་སྤྱི་ཚོགས་ཡོངས་ནས་ཞུ་དགོས་རེད། དེའི་བཤད་ཡག་གི་སྤྱི་ཚོགས་ཡོངས་ཟེར་ཡག་དེ་སྤྱི་བདེ་ཚན་པ་དང་དངུལ་རྩའི་སྒྲིག་གཞི། གློག་འཕྲིན་ཚན་པ། དྲ་རྒྱ་འཁོར་སྐྱོད་ཚན་པ། དེ་མིན་ང་ཚོ་སྤྱི་འབངས་མི་རེ་ངོ་རེ་སོགས་ཚང་མ་རེད། ད་དེའི་ནང་ནས་སྤྱི་བདེ་ཚན་པས་ཉེས་གསོག་བྱ་སྤྱོད་ལ་རྡུང་རྡེག་གཏོང་རྒྱུ་འགན་འཁྱེར་དགོས་རེད། རྒྱལ་སྤྱིའི་ཉེས་དོན་དང་མཉམ་ལས་བྱེད་པ་ལ་སོགས་པའི་ཐབས་ལ་བརྟེན་བྱས་གྱོད་དོན་ཆ་འཕྲིན་ལ་དབྱེ་ཞིབ་བྱེད་ཡག་དང་། ཉེས་གསོག་ལས་རིམ་ཧྲིལ་པོར་རྡུང་རྡེག་གཏོང་དགོས་རེད། དེ་ནས་དངུལ་རྩའི་ཚན་པ་དང་གློག་འཕྲིན་ཚན་པ། དེ་མིན་དྲ་རྒྱ་འཁོར་སྐྱོད་ཚན་པས་ལས་རིགས་བཅོས་སྐྱོང་བྱེད་ཡག་དང་ཉེན་ཁའི་རིགས་ཚང་མ་སྒོ་རྒྱག་ཡག་གི་འགན་འཁྲི་འཁྱེར་དགོས་རེད། ལམ་ལུགས་ཚད་ལྡན་ཅན་དང་ལུགས་མཐུན་ཅན་ལ་བཏང་བྱས། ཉེས་གསོག་པས་གློག་འཕྲིན་ཁ་བསླུས་རྒྱབ་རྒྱུའི་གོ་སྐབས་མེད་པ་བཟོ་དགོས་རེད། ད་དེ་ནས་ང་ཚོ་སྤྱི་འབངས་མི་རེ་ངོ་རེ་ནས་བཤད་ན། སྔོན་འགོག་གི་འདུ་ཤེས་དྲག་ཏུ་བཏང་བྱས། མི་གཞན་དག་གིས་ཟེར་ཚད་ལ་ཡིད་ཆེས་མ་བྱས་པ་དང་། གང་བྱུང་དུ་མི་གཞན་དག་ལ་དངུལ་བསྒྱུར་མ་བྱས་པ། དངུལ་བསྒྱུར་མ་འཇོག་བྱེད་དུས་ངེས་པར་དུ་ཡིད་གཟབ་བྱེད་དགོས་པ་ལས། དུ་རང་ཉིད་ཕྱུག་པོ་ཆགས་ཡག་དང་དཀའ་ལས་མ་བརྒྱབ་པར་འབྲས་བུ་ཐོབ་ཡག་གི་རེ་བ་མ་བཅངས་པར། རང་ལུས་དང་རྒྱུ་ནོར་ལ་བདག་གཅེས་ཡག་པོ་བྱེད་དགོས་རེད། ད་ག་རང་རེད། རྒན་ཡང་ཡུས་ཅོན་ལགས་ཀྱིས་གསལ་འགྲེལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོ་ཡིན་ནའི་རེད། ལྷན་རྒྱས་ཚོ་དྲན་སྐུལ་ཞུ་ཡས་གཅིག་ལ། དྲ་བའི་ཐོག་ལ་ཚང་མས་ངེས་པར་དུ་མིག་གྲུང་ཙམ་གནང་བྱས་རེད་པ། དགའ་རོགས་སྒྲིག་གས་ཟེར་མཁན་དང་། ཡང་མིན་ན་རང་ལ་དགའ་པོ་ཡོད་ད་ཟེར་མཁན་ལ་སོགས་པའི་སྐད་ཆ་སྙན་པོ་འདི་ཚོ་ཡིད་ཆེས་མ་གནང་མ་གཏོགས། གཅིག་བྱས་ན་དེའི་སྐོར་ལ་ཡང་ཤོད་མི་ཤེས་པའི་གཡོ་ཇུས་འདི་འདྲས་སྦས་ཡོད་མདོག་ཁ་པོ་རེད། ད་གལ་སྲིད་གཡོ་ཇུས་འདི་འདྲས་ལ་ཚུད་ན། ད་དགོད་མ་ཤོར་ངུ་མ་ཤོར་གྱི་མཇུག་འབྲས་བཟོས་རྗེས། མཐའ་མ་དེ་སོ་སོ་ཁག་པོ་ཞེ་དྲག་ཆེ་གི་རེད། འོ་ཡ། གཟིགས་མོ་ལྷན་རྒྱས། ད་བྱས་ན་ཐེངས་འདིའི་ཁྲིམས་ལུགས་རྒྱུན་ཤེས་ཀྱི་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། ལྷན་རྒྱས་ནས་དེ་བས་མང་བའི་ཁྲིམས་ལུགས་ཀྱི་ཤེས་བྱ་མཁྱེན་འདོད་ཡོད་པ་ཡིན་ན། ཇུ་རིའི་འཕྲིན་སྟེགས་ཀྱི་ཁྲིམས་ལུགས་རྒྱུན་ཤེས་ནས་རྒྱུས་ལོན་གནང་རོགས། ད་ལྷན་རྒྱས་བཞུགས་གདན་འཇགས་གོ། ལོགས་བཀར་བྱས་པའི་ཕ་མའི་ངོས་ནས་ཕྲུ་གུ་ནི་རྡོག་ཁྲེས་ཤིག་ཡིན་ནམ། ཡང་ན་སེམས་པའི་རྟེན་ས་ཞིག་ཡིན། ཕྲུ་གུའི་རེ་བར་དྲོ་སྐྱིད་ཐོབ་ན་སྙམ། ཨ་མའི་སེམས་ལ་གནས་ཚུལ་དེ་མ་བསམ། སུ་ཡིས་གསོ་དང་སུ་ལ་འོས་འགན་མེད། འཇིག་རྟེན་ཀུན་ལ་དར་བའི་གནས་ལུགས་དེ། ཁྲིམས་ཐག་གཅོད་པའི་དགོས་པ་ཅང་ཡོད་དམ། འདོན་ཐེངས་རྗེས་མའི་ཁྲིམས་ལུགས་རྒྱུན་ཤེས་ལེ་ཚན།